ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རྒྱལ་ས་ཝ་ཤིང་ཊོན་ནང་ལ་ཡ་ནས་ད་རིང་མཛད་འཆར་གྱི་ཉིན་གསུམ་པ་དེ་ཕྱི་ཚེས་20ཉིན་འཁེལ་ཡོད་པ་དང་20ཉིན་མོ་དེ་ལ་ཡ་ད་ལྟ་དེ་American Enterprise Institute ཞུ་ཡས་ཀྱི་ཨ་ནི་ཨ་མི་རི་ཀའི་ཚོང་ལས་དང་ཆབ་སྲིད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ལྟེ་གནས་དེ་ལ་ཡ་ཨ་ནི་ད་རིང་མཁས་པའི་གྲོས་གླེང་ལྷན་ཚོགས་ཤིག་གནང་སོང་། དེའི་ཐོག་ལ་ཡ་ཅིག་ད་ཆབ་སྲིད་ལ་མཁས་པ་དང་ད་ག་ནང་བཞིན་ཨ་ནི་སྲིད་དོན་པ་ད་ག་ནང་བཞིན་ཉམས་ཞིབ་པ་ཚན་རིག་མཁས་པ་དེ་འདྲས་མང་པོ་ཅིག་གིས་ཕེབས་བྱས་ནི་ཁོང་རྣམ་པའི་ལྷན་དུ་གྲོས་གླེང་གནང་ཡ་དེ་ཨ་ནི་ཅིག་ད་ཚོགས་ཐུན་གཉིས་གནང་ཡོད་རེད། ཚོགས་ཐུན་གཉིས་པ་དེ་ཨ་ནི་མིའི་སེམས་ཀྱི་ནུས་པ་གོང་འཕེལ་གཏོང་ཕྱོགས་དང་ཨ་ནི་འགྲོ་བ་མིའི་བདེ་སྐྱིད་ཟེར་ཡ་གི་བརྗོད་གཞི་ཐོག་ལ་ཡ་ཨ་ནི་གྲོས་གླེང་གནང་སོང་། འདི་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་སློབ་གནང་ཡ་གཙོ་བོ་དེ་ཨ་ནི་ཅིག་འཛམ་གླིང་འདིའི་སྒང་ལ་ཡ་དཔལ་འབྱོར་གོང་འཕེལ་ཨ་ནི་ཇི་ཙམ་ཕྱིན་པ་ཡིན་ནའི་མིའི་སེམས་ཀྱི་བདེ་སྐྱིད་དེ་མེད་པ་ཡིན་ན་ཨ་ནི་དཔལ་འབྱོར་གཅིག་པོ་གིས་བདེ་སྐྱིད་རྩ་བ་ཉིད་ནས་སྤྲད་ཐུབ་ཡ་ཡོད་མ་རེད་ཅེས་དེ་འདུག་བཀའ་གནང་བྱས་ནི་ཨ་ནི་གཙོ་བོ་དེ་ཨ་ནི་མིའི་སེམས་ལ་ཡ་རག་ལས་ཏེ་གང་ཟག་རང་ཉིད་ཀྱི་སེམས་ནང་ལ་རག་ལས་ཡོད་དུས་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཡིན་ཟེར་བྱས་བྱས་བཀའ་གནང་བ་ནང་བཞིན། ཨ་ནི་སེམས་སྐྱིད་པོ་ཡོང་དང་མ་ཡོང་། སོ་སོ་གཅིག་པོ་གི་སེམས་སྐྱིད་པོ་ཡོང་དང་མ་ཡོང་། ཁོར་ཡུག་གི་སེམས་སྐྱིད་པོ་བཟོས་དང་མ་བཟོས། སྤྱི་ཚོགས་ཀྱི་ནང་ལ་ཡ་བདེ་སྐྱིད་ཡོད་དང་མེད་དེ་ག་ཚང་མ་གང་ཟག་རང་ཉིད་ལ་རག་ལས་ཡོད་པའི་སྐོར་ལ་ཡ་བཀའ་གནང་སོང་། ཨ་ནི་འདི་བཀའ་གནང་ས་དེ་ལ་ཡ་ཨ་ནི་གསན་ཞིབ་གནང་ག་ཨ་ནི་མི་མང་300ཙམ་ཅིག་ཕེབས་ཤག་འདི་གས་དེ་ཨ་ནི་མ་འོངས་པ་ལ་ཡ་ཨ་མི་རི་ཀའི་ཨ་ནི་ཅིག་ད་ཆབ་སྲིད་རེད། ད་ག་ནང་བཞིན་ཚོང་ལས་དཔལ་འབྱོར་འདི་འདྲས་ཀྱི་ནང་ལ་ཡ་འགོ་ཁྲིད་གནང་མཁན་གྱི་མི་སྣ་རྐྱང་རྐྱང་ཅིག་རེད་ཤག་ཨ་ནི་མི་ཕེབས་པ་དེ་ཚོ་མི་300ཙམ་ཅིག་ཕེབས་ཤག་མཁས་པའི་གྲོས་གླེང་ལྷན་ཚོགས་ཀྱི་ཚོགས་ཐུན་གཉིས་པ་འདིའི་ཐོག་ལ་ཡ་ཨ་ནི་ཝིས་ཀོན་སིན་གཙུག་ལག་སློབ་གྲྭ་ཆེན་མོའི་སེམས་ཁམས་རིག་པའི་ཨ་ནི་སློབ་དཔོན་ཌེ་བིད་རི་ཅར་སན་དང་ཨ་ནི་ཡང་བོ་སི་ཊོན་ནང་ལ་ཡ་སྙན་གྲགས་ཆེ་བའི་བུད་མེད་ཀྱི་སློབ་གྲྭ་ཝེ་ལིས་ལི་གི་ཨ་ནི་དབུ་འཛིན་ཌི་ཨ་ན་ཆེབ་མན། དེ་མིན་གྱི་ཡང་ཅིག་ད་སེམས་ཁམས་དང་དེ་འདྲས་ཀྱི་ཐོག་ལ་ཡང་ཞིབ་འཇུག་གནང་མཁན་གྱི་ཨ་ནི་ཚན་རིག་པ་ཕེབས་ཤག་རྣམ་པ་ཚོའི་ལྷན་དུ་རྒྱལ་བ་རིན་པོ་ཆེ་ལ་ཡང་བཅར་འདྲི་དགོངས་སྐོར་ཞུས་བྱས་ནས་རྒྱལ་བ་རིན་པོ་ཆེ་གི་དགོངས་ཚུལ་བཀའ་འདྲི་ཞུས་པ་དེ་གས་དེ་ཨ་ནི་ཅིག་ད་མང་ཚོགས་ཀྱིས་མར་གསན་པའི་སྐབས་དུས་ཁོ་རང་ཚོའི་ཚང་མའི་གི་ཨ་ནི་ཐུགས་ལ་ཡང་འཇུག་པོ་ཞེ་པོ་ཅིག་གི་བྱུང་བའི་རྣམ་འགྱུར་དེ་ཚོགས་ཁང་ནང་ནས་ཐོན་གྱི་འདུག I mean, what did you learn from His Holiness' wisdom today? We learned so much about his values and how they can be applied to our everyday lives. The whole idea that discussing new ideas and new values with an open mind and a warm heart is one of the secrets to happiness, that happiness lies within all of ourselves, but that we can share it with others. ད་རིང་གི་ལྷན་ཚོགས་འདི་གོ་སྒྲིག་གནང་མཁན་ཨ་མི་རི་ཀའི་ཚོང་ལས་དཔལ་འབྱོར་དང་ཆབ་སྲིད་ཉམས་ཞིབ་བསྟི་གནས་ཁང་གི་འགན་འཛིན་ཨར་ཐུར་བྷྲུག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ནས་ཤེས་བྱ་གསར་པ་ག་རེ་མཁྱེན་ཐུབ་ཡོད་མེད་སྐོར་བཀའ་འདྲི་ཞུས་པར་ཁོང་གིས་༸གོང་ས་མཆོག་གི་རིན་ཐང་ཆེ་བའི་མཁྱེན་རྒྱ་ཤེས་རྟོགས་ཐུབ་སོང་ལ། དེ་ང་ཚོའི་ཉིན་རེའི་འཚོ་བའི་ནང་ལ་ལག་ལེན་བསྟར་སྟངས་ཡང་ཤེས་སོང་། ༸གོང་ས་མཆོག་དང་ལྷན་དུ་གྲོས་གླེང་ཞུས་རྗེས་ལྟ་གྲུབ་གསར་པ་དང་ཤེས་བྱ་གསར་པ་ཤེས་ནས་སྲིད་བྱུས་གཏན་འབེབས་ཀྱི་ཐད་མཐོང་རྒྱ་གསར་པ་ཞིག་དང་། འགྲོ་བ་མི་ཚང་མ་ཕན་ཚུན་ཕུ་ནུ་ལྟ་བུའི་འདུ་ཤེས་འཛིན་པ་ཡིན་ན་འཛམ་གླིང་འདི་བདེ་སྐྱིད་ལྡན་པ་ཞིག་ཡོང་རྒྱུ་ཡིན་པའི་ཤེས་བྱ་དེ་གོ་རྟོགས་ཐུབ་པ་བྱུང་སོང་ལ། ཤེས་བྱ་དེ་དག་སྒྲིག་འཛུགས་ཁག་གིས་སྲིད་བྱུས་འཆར་འགོད་བྱ་བའི་སྐབས་སུ་བེད་སྤྱོད་བཏང་པ་ཡིན་ན་འགྲོ་བ་མིའི་རིགས་ལ་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པའི་ཤེས་བྱ་༸གོང་ས་མཆོག་གི་ཞལ་སྔ་ནས་ཐོས་པར་ཨར་ཐུར་བྷྲུག་གིས་བསྔགས་བརྗོད་གནང་གི་འདུག Radio Free Asia President Miss Libby Liu made this event possible. That was said at the event by the event organizer, Mr. Arthur Brooke. So I want to ask Miss Libby a very few words about this to sum up this event. The reason that I introduced Arthur Brooks to His Holiness is because I felt that their core vision was very similar, in that His Holiness is very committed to helping humans develop their ethical core, the social conscience for humanity. And Arthur is very committed to the notion that true free enterprise will help humanity if there is an ethical core. So there's a very natural interdependence of the way they think. And that's why this event happened. And the purpose was to try to bring this message in a new way to new people. And I think it was very successful. Thank you. ལི་བི་ལུ་གིས་གསུང་ཡ་ལ་ཡ་ད་རེས་ཨ་ནི་སྐུ་མདུན་དེ་གདན་འདྲེན་ཞུས་གནང་ཡ་དེ་ཨ་ནི་ད་ལྟ་དེ་བསྟི་གནས་ཁང་དེ་གི་འགན་འཛིན་ཁོ་རང་གི་ཨ་ནི་དགོངས་པ་བཞེས་སྟངས་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དེ་གཉིས་མཚུངས་པོ་ཞེ་པོ་ཅིག་འདུག་ཨ་ནི་ལྷག་པར་དུ་ཅིག་གི་མིའི་སེམས་ལ་ཡ་བདེ་བ་དང་ཨ་ནི་ཅིག་གི་ཞི་བདེ་དང་དེ་འདྲ་བྱུང་བ་ཡིན་ན་རང་བཞིན་གྱི་ཨ་ནི་གཡས་གཡོན་གྱི་ཉེ་འཁོར་གྱི་ཨ་ནི་ཁོར་ཡུག་ལ་ཞི་བདེ་ཡོང་ཡ་དང་ཨ་ནི་དེ་ནས་ཕར་ཆེ་ས་ཅིག་རྒྱལ་ཁབ་ཀྱི་ཞི་བདེ་དང་དེ་ཚོ་ལ་ཡ་ཕན་ཐོགས་ཡོང་དུས་ཨ་ནི་ ཉིད་ཀྱི་དགོངས་ཚུལ་འདི་གསར་པ་ཐོན་པ་དང་། ད་ལྟ་ཨར་ཐར་བྷྲུག་གི་ཨ་ནི་བསྟི་གནས་ཁང་དེའི་ངོས་ནས་ཨ་ནི་མི་མང་པོ་ཅིག་ལ་ཡ་འདིའི་ཐོག་ལ་ཡ་ཨ་ནི་སློབ་གསོ་སྐྱོན་གནང་གི་ཡོད་རེད། ད་རེས་རྒྱལ་བ་རིན་པོ་ཆེ་གིས་ཕེབས་བྱས་ནས་ཡང་མི་འདི་ཚོ་ལ་ཡ་ཨ་ནི་ད་ལྟ་གཅིག་གི་དགོངས་ཚུལ་གཅིག་པ་ཡིན་པ་གང་ཞིག་ལ་ཨ་ནི་གསུང་སྟངས་མ་འདྲ་གཅིག་གི་ཐོག་ནས་ཨ་ནི་བཀའ་སློབ་གནང་པ་དེ་དགའ་པོ་ཞེ་དྲག་བྱུང་ཞེས་གསུང་གི་འདུག་ལ། ཨ་ནི་འདི་གོ་སྒྲིག་ཞུ་ཐུབ་པ་དེ་ལས་ཁོ་རང་མཉེས་པོ་ཞེ་དྲག་བྱུང་ཤག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རིག་ལྡན་སྒྲོལ་མས་ཨ་ནི་ད་རིང་དེ་ལྷན་ཚོགས་གནང་ཡུལ་གྱི་ཚོགས་ཁང་གི་ནང་ནས་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡོད། ཐུགས་རྗེ་གནང་།